དེ་རིང་ཕྱི་ཟླ་12ཀྱི་ཚེས་10སྟེ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བ་དང་། རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ནིའུ་ཛི་ལན་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་དང་། ཧྥི་ཇིའི་གྲོས་ཚོགས་འཐུས་མི། རྒྱ་ནག་ཐོག་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་ཆུང་གི་ཨོ་གླིང་འབྲེལ་མཐུད་པ། དེ་བཞིན་རྒྱ་གར་ཐེབས་རྩ་ཁང་གི་འགན་ལེན་ཚོགས་གཙོ་དང་ཚོགས་མི་རྣམ་པ་བཅས་དབུ་བཞུགས་ཀྱིས་གཞུང་འབྲེལ་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་དེ་རིང་གི་ཉིན་མོ་དང་འབྲེལ་བའི་འཛིན་སྐྱོང་བཀའ་ཤག་གི་གཏམ་བཤད་སྒྲོག་སྦྱང་གནང་བའི་ནང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་བཞི་ལས་བོད་དོན་བདེན་མཐའ་གསལ་ཐབས་དང་། བོད་ཀྱི་ཆོས་རིག་དང་ཁོར་ཡུག་སྲུང་སྐྱོབ་ཐད་མཛད་འཕྲིན་ཁག་དྲན་གསོ་དང་སྦྲགས། རྒྱ་གཞུང་གིས་བོད་ནང་སྤེལ་བཞིན་པའི་ལས་གཞི་རྣམས་ནི་འགོ་ཁྲིད་པའི་རང་སྣང་གང་དྲན་ལ་གཞི་བཅོལ་བ་མ་གཏོགས། ཚན་རིག་གི་ལམ་ནས་བརྟག་དཔྱད་ཞིབ་འཇུག་དང་ཕུགས་ཀྱི་ཁེ་གྱོང་ལ་ཞི་བསྡུར་གྱི་ལམ་སྲོལ་གཏན་ནས་མེད་སྟབས། བོད་ཀྱི་ཁོར་ཡུག་འགན་འཛེག་བྱས་པའི་མཇུག་འབྲས་ཀྱིས་བོད་ཙམ་མ་ཟད་རྒྱ་ནག་དང་འཛམ་གླིང་ཧྲིལ་པོར་གསོ་ཐབས་མེད་པའི་གནོད་སྐྱོན་ཐེབས་སྲིད་པ་ནན་བརྗོད་དང་སྦྲགས། དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་གིས་འཁྱེར་དགོས་པ་གསུངས་སོང་། རྒྱ་གཞུང་གི་ལས་གཞི་རྣམས་ནི་འགོ་ཁྲིད་པའི་རང་སྣང་གང་དྲན་ལ་གཞི་བཅོལ་བ་མ་གཏོགས། ཚན་རིག་གི་ལམ་ནས་བརྟག་དཔྱད་ཞིབ་འཇུག་དང་ཕུགས་ཀྱི་དགེ་ཕན་ལ་ཞི་བསྡུར་གྱི་ལམ་སྲོལ་གཏན་ནས་མེད་སྟབས། བོད་ཀྱི་ཁོར་ཡུག་འགན་འཛེག་བྱས་པའི་མཇུག་འབྲས་ཀྱིས། བོད་ཙམ་མ་ཟད་རྒྱ་ནག་དང་འཛམ་གླིང་ཧྲིལ་པོར་གསོ་ཐབས་མེད་པའི་གནོད་སྐྱོན་ཐེབས་སྲིད་པ་ཡིན། ལྷག་པར་དུ་དེ་རིང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་གལ་གནད་སྐོར་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་གནང་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་འདིའི་གཞི་རྩའི་དགོས་འདུན་ནི། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་བོད་མིའི་འདུས་སྡོད་བྱ་ཡུལ་ས་གནས་ཡོངས་རྫོགས་ཀྱི་བོད་མི་ཚང་མར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཀྱིས་འགན་ལེན་བྱེད་པའི་ཆ་རྐྱེན་ཁག་གཞིར་བཟུང་། ཆོས་དང་རིག་གཞུང་། སྐད་ཡིག་ཤེས་ཡོན། འཕྲོད་བསྟེན། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་རང་སྐྱོང་གི་གནས་བབ་གཅིག་གྱུར་དགོས་རྒྱུ་དེ་རང་ཡིན་ཞིང་། རྒྱ་གཞུང་གིས་བོད་མིའི་ལུགས་མཐུན་འདོད་འདུན་ལ་རྩིས་མེད་རྡོག་རོལ་གཏོང་རྐྱང་དང་། བོད་མིའི་ངོ་བོ་རྩ་གཏོར་གྱི་སྦྱོར་ངན་རྩོམ་རྐྱང་བྱས་ཚེ། མི་རིགས་སུ་ཞིག་གིས་ཀྱང་རང་ཉིད་རྩ་མེད་བཟོ་འཆར་འཛིན་མཁན་གྱི་སྲིད་གཞུང་དེར་བརྩི་བཀུར་བྱེད་སྲིད་ཀྱི་མ་རེད་ཅེས་གསུངས་སོང་། རྒྱ་གཞུང་གིས་བོད་པའི་ལུགས་མཐུན་འདོད་འདུན་ལ་རྩིས་མེད་རྡོག་རོལ་བཏང་རྐྱང་བྱས་པ་དང་། བོད་མིའི་ཐུན་མིན་ངོ་བོ་རྩ་གཏོར་གྱི་སྦྱོར་ངན་རྩོམ་རྐྱང་བྱས་ཚེ། མི་རིགས་སུ་ཞིག་གིས་ཀྱང་རང་ཉིད་རྩ་མེད་བཟོ་འཆར་འཛིན་མཁན་གྱི་སྲིད་བྱུས་དེར་བརྩི་བཀུར་བྱེད་སྲིད་ཀྱི་མ་རེད་ཅེས་ཞུ་རྒྱུ་ཡིན། ཕྱོགས་མཚུངས་དེ་རིང་གི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་རྗེས་བསྐྱངས་དང་སྐྱོང་བཞིན་པ་རྣམས་ལ་སྙིང་ནས་བཀའ་དྲིན་ཆེ་ཞུ་དང་སྦྲགས། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ངོ་བོ་འཚེ་མེད་ཞི་བའི་ལམ་འབའ་ཞིག་རྒྱུན་འཁྱོངས་དང་། བོད་ཀྱི་རྩ་དོན་སྒྲུབ་ཐབས་སུ་ཕྱར་གྲུ་མཉམ་འདེགས་དང་ནུས་པ་གཅིག་སྒྲིལ་བྱ་དགོས་པ་དྲན་སྐུལ་གནང་བ་དང་འབྲེལ། ད་བར་བོད་དོན་ཐད་ཆོད་སེམས་བརྟན་པོའི་ཐོག་ནས་རྒྱབ་སྐྱོར་གནང་མཁན་རྒྱལ་སྤྱིའི་སྒྲིག་འཛུགས་ཁག་དང་ཚོགས་སྡེ་ཁག་ལ་ཐུགས་རྗེ་ཆེ་ཞུ་དང་། ལྷག་པར་དུ་གནས་ཡུལ་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གནང་སོང་། དེ་རིང་གི་གོ་སྐབས་བཟང་པོ་འདི་བརྒྱུད་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་རྗེས་བསྐྱངས་དང་སྐྱོང་བཞིན་པ་རྣམས་ལ་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་བ་དང་སྦྲགས། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ངོ་བོ་འཚེ་མེད་ཞི་བའི་ལམ་འབའ་ཞིག་རྒྱུན་འཁྱོངས་དང་། བོད་ཀྱི་རྩ་དོན་སྒྲུབ་ཐབས་སུ་ཕྱར་གྲུ་མཉམ་འདེགས་དང་ནུས་པ་གཅིག་སྒྲིལ་བྱ་དགོས་པ་དྲན་སྐུལ་ཞུ་རྒྱུ་ཡིན། དེ་ལྟར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་དངོས་ཡོད་གནས་སྟངས་ཐེར་འདོན་གནང་བར་སྙིང་ནས་ཡི་རང་ཞུ་རྒྱུ་དང་། རྒྱ་གཞུང་ནས་དེ་དག་ཡོ་བསྲང་གིས་བོད་མི་རྣམས་ལ་འགྲོ་བ་མིའི་ཐོབ་ཐང་གི་རང་དབང་སྤྲོད་དགོས་པ་ནན་སྐུལ་བྱ་རྒྱུ་ཡིན། རྩ་བའི་དེ་རིང་གི་མཛད་སྒོའི་ཐོག་ནེའུ་ཛི་ལན་གྲོས་ཚོགས་འཐུས་མི་ཇོ་སེབ་མོ་ནི་ལགས་དང་། ཨིང་རིད་ལེ་རི་ལགས། དེ་བཞིན་ཧེ་ལེན་ཝའིཊ་བཅས་གསུམ་དང་། ཞི་བདེ་རྒྱ་མཚོའི་རྒྱལ་ཁབ་ཧྥི་ཇི་ཡི་གྲོས་ཚོགས་འཐུས་མི་རི་ནེ་ཤར་མ་ལགས། རྒྱ་ནག་ཐོག་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་ཆུང་གི་ཨོ་གླིང་འབྲེལ་མཐུད་པ་ཀེ་ཝིན་མོ་ནི་ལགས། རྒྱ་གར་རྒྱལ་ས་ལྡི་ལི་ནང་དུ་རྟེན་གཞི་བྱས་པའི་India Foundation བློ་འདོན་བསྟི་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་སྐུ་ཞབས་སུ་རེཤ་པྲ་བྷུ་ལགས་དང་། ཁྱད་མཁས་མི་སྣ་Lieutenant General Arun Kumar Sahani ལགས་བཅས་ཆེད་ཕེབས་གནང་ཡོད། སྐུ་མགྲོན་རྣམས་ནས་སྐབས་དེར་གོང་ས་མཆོག་གི་མཛད་རྗེས་ལ་ཆེ་བསྟོད་དང་། མགོན་པོ་གང་ཉིད་ཀྱིས་དབུ་མའི་ལམ་གཙོས་པའི་འགྲོ་བ་མིའི་རིགས་ལ་སྨན་པའི་ལམ་སྟོན་བཀའ་སློབ་ཁག་དྲན་གསོ་དང་འབྲེལ། བོད་ནང་ཛ་དྲག་གི་གནས་སྟངས་ལ་སེམས་འཚབ་གསལ་སྟོན་གནང་བ་མ་ཟད། India Foundation བློ་འདོན་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་སྐུ་ཞབས་སུ་རེཤ་པྲ་བྷུ་ལགས་ཀྱིས། ཚང་མས་གོང་ས་མཆོག་གི་ལམ་སྟོན་འོག་ཤར་བསྐྱོད་གནང་དགོས་པའི་འབོད་སྐུལ་གནང་སོང་། On a Human Rights Day, we must realize that human rights cannot be complete unless cultural identities of the people are protected, and we must do everything possible to ensure that there is no trampling on these cultural identities of the people. And that's extremely important. Take a pledge today to say that we would take something of what he has been teaching and preaching to all of us, a bit of compassion, a bit of resilience, and a bit of responsibility to look after the people with whom we live in this huge, beautiful world that we are privileged to be part of. This historic visit at Dharamshala is the beginning of a new relationship between Fiji and the Central Tibetan Administration, which shall be characterized by shared values and aspirations and common interests, fostering comprehensive strategic partnerships for the benefit and well-being of our people. The people of Tibet and the human rights that they should experience is something that has been of great concern and interest for New Zealand for a long time and will continue to be so. Te aroha, te whakapono, me te rangimārie. མ་ཟད། ད་རང་སྔ་དྲོའི་གཞུང་འབྲེལ་མཛད་སྒོ་གྲུབ་མཚམས། ནིའུ་ཛི་ལན་དང་ཧྥི་ཇི་ཡི་གྲོས་ཚོགས་འཐུས་མི་རྣམས་ནས་གསར་འགོད་པའི་ལྷན་དུ་མཇལ་འཕྲད་གནང་བའི་ལས་རིམ་ཞིག་ཚོགས་པའི་ཐོག་ད་རེས་ཁོང་རྣམས་དུས་ཚོད་ཁྱད་པར་ཅན་འདིར་བཞུགས་སྒར་རྡ་རམ་ས་ལར་ཕེབས་པར་ཤིན་ཏུ་དགའ་ཚོར་ཆེན་པོ་བྱུང་ཡོད་སྐོར་དང་། ཁོང་རྣམས་ད་རེས་བོད་དང་བོད་མིའི་སྐོར་གནས་ཚུལ་ཁ་གསལ་ཤེས་རྟོགས་སླད་དེར་ཆེད་ཕེབས་གནང་ཡོད་པ་གསུངས་སོང་། སྐབས་དེར་ནིའུ་ཛི་ལན་གྲོས་ཚོགས་འཐུས་མི་ཨིང་རིད་ལེ་རི་ལགས་ཀྱིས། ང་ཚོ་ད་རེས་ནིའུ་ཛི་ལན་གྲོས་ཚོགས་ཀྱི་གཞུང་འཛིན་དང་ཕྱོགས་འགལ་ཚོགས་པ་དབྱེར་མེད་ཀྱི་གྲོས་ཚོགས་འཐུས་མིའི་རུ་ཁག་ཞིག་ཡིན་པ་དེ་ཡིས། ནིའུ་ཛི་ལན་ནང་དུ་བོད་མིར་གདུང་སེམས་མཉམ་སྐྱེད་དང་། གོང་ས་མཆོག་ལ་གུས་བརྩི་ཇི་ཙམ་ཡོད་པ་དང་། ང་ཚོའི་འགྲོ་བ་མིའི་ཐོབ་ཐང་གཙིགས་ཆེན་ཇི་ཙམ་འཛིན་གྱི་ཡོད་པ་གསལ་སྟོན་གནང་གི་ཡོད་པ་གསུངས་སོང་། དེ་བཞིན་རྒྱ་ནག་སྐོར་དང་འབྲེལ་དྲི་བར་ལན་འདེབས་ཁྲོད། གྲོས་ཚོགས་འཐུས་མི་ཇོ་སེབ་མོ་ནི་ལགས་ཀྱིས། ད་རེས་ང་ཚོ་ནིའུ་ཛི་ལན་གྲོས་ཚོགས་འཐུས་མི་ལས་གཞུང་གི་སྐུ་ཚབ་མིན་སྐོར་དང་འབྲེལ། ནིའུ་ཛི་ལན་དང་རྒྱ་ནག་དབར་འབྲེལ་ལམ་ཡག་པོ་ཡོད་པ་དེ་ལྟར་ཡང་། ང་ཚོའི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་བཞེངས་ཕྱོགས་གསལ་པོ་ཡོད་པ་བཞིན། དེའི་སྐོར་གླེང་སློང་གནང་རྒྱུར་འཛེམ་ཟོན་བྱེད་ཀྱི་མེད་པ་ལྟར། ང་ཚོས་དེ་སྔ་ཡང་རྒྱལ་ཁབ་གཞན་དང་ལྷན་དུ་རྒྱ་ནག་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་སྐོར་གླེང་སློང་གནང་ཡོད་པ་གསུངས་སོང་། དེ་བཞིན་གྲོས་ཚོགས་འཐུས་མི་ཧེ་ལེན་ཝའིཊ་ལགས་ཀྱིས། ད་རེས་ཁོང་རྣམ་པ་རང་ཡུལ་དུ་ཕྱིར་ལོག་གནང་བའི་རྗེས་སུ། ནིའུ་ཛི་ལན་མང་ཚོགས་ལ་ཐེངས་འདིའི་མྱོང་ཚོར་དང་བོད་ཀྱི་གནད་དོན་སྐོར་གོ་རྟོགས་རྒྱ་གང་ཆེ་སྤེལ་རྒྱུ་ཡིན་པ་གསུངས་སོང་།